བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་28་དང་། ཕྱི་ལོ་2017་ལོའི་ཟླ་བ་བདུན་པའི་ཚེས་པ་21་གཟའ་པ་སངས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་བཀའ་སྤྱི་བཅས་ནས་རྒྱ་གར་གྱི་སྲིད་འཛིན་གསར་པ་མཆོག་ལ་འཚམས་འདྲི་མཛད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་སྐུ་ཞབས་ལིའུ་ཞའོ་པོ་དམ་པ་དེ་ཉིད་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཚོགས་པའི་སྐོར། ཧྥ་རན་སིའི་རྒྱལ་ཡོངས་ཆབ་སྲིད་ཀྱི་འཕོ་འགྱུར་དང་བསྟུན་ཡུལ་དེའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཡང་བསྐྱར་ཞིབ་གནང་རྒྱུའི་བཀའ་བསྡུར་བྱུང་བའི་སྐོར་དང་། ད་ག་ནང་བཞིན་གཟའ་པ་སངས་འཆར་ཅན་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་རྒྱ་གར་གྱི་སྲིད་འཛིན་གསར་པར་བདམས་ཐོན་བྱུང་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་དགའ་བསུའི་འཚམས་འདྲི་ཞུས་འདུག། བརྙན་པར་གཟིགས་བཞིན་པ་འདི་ནི་ལོ་འདིའི་ཕྱི་ཟླ་དང་པོའི་ཚེས་པ་9་ཉིན་མོར། དུས་འཁོར་དབང་ཆེན་ཐེངས་34་པ་སྩལ་བཞིན་པའི་སྐབས་སུ་ད་ལྟ་རྒྱ་གར་གྱི་སྲིད་འཛིན་གསར་པར་འཁོད་པ་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ལ་བཅར་བའི་སྐབས་ཀྱི་སྐུ་པར་ཞིག་རེད། སྐབས་དེ་དུས་སྐུ་ཞབས་ཀོ་བིན་མཆོག་བི་ཧར་མངའ་སྡེའི་སྤྱི་ཁྱབ་གཙོ་འཛིན་གནང་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་གསར་པ་ཁོང་ལ་བསྩལ་བའི་འཚམས་འདྲིའི་གསུང་འཕྲིན་ནང་དུ། ད་བར་མི་ལོ་58་རིང་ལ་རྒྱ་གར་གཞུང་མང་གཉིས་ནས་བོད་མི་བཙན་བྱོལ་བ་1300000་ལྷག་ལ་བཀའ་དྲིན་ཧ་ཅང་བསྐྱངས་ཡོད་པ་དེར་དུས་རྟག་ཏུ་སྙིང་བཅངས་ཞུ་བཞིན་ཡོད་པ་དང་། གང་ཉིད་མཆོག་ཡང་ལོ་རྒྱུས་སུ་གྲགས་ཆེ་བའི་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གི་མཁས་པ་དུ་མས་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་གནང་རྒྱུ་བྱུང་བ་དང་། ད་ག་ནང་བཞིན་བཙན་བྱོལ་དུ་ཕེབས་པ་ནས་བཟུང་རྒྱ་གར་གྱི་འབྲས་དང་དཱལ་བག་ལེབ་བཅས་ལས་འཚོ་བཞིན་པར་བརྟེན། མགོན་པོ་གང་ཉིད་རྒྱ་གར་གྱི་བུ་ཞིག་ཡིན་ཅེས་གསུང་གི་ཡོད་སྐོར་གསུངས་པ་མ་ཟད། རང་བཞིན་གྱིས་རྒྱ་གར་ལ་ཐུགས་ཉེ་བོ་དང་དུས་རྟག་ཏུ་རྒྱལ་ཁབ་འདིའི་བདེ་དོན་ཐོག་ཐུགས་ཁུར་མཛད་བཞིན་ཡོད་ཅེས་འཁོད་འདུག། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གི་མཚན་ཐོག་བཀའ་ཤག་གི་འཚམས་འདྲིའི་འཕྲིན་ཡིག་ནང་དུ། སྐུ་ཉིད་སྲིད་འཛིན་ལ་བདམས་ཐོན་བྱུང་བ་འདི་ཡིས་རྒྱ་གར་གྱི་མི་མང་གི་མང་གཙོའི་ལྟ་གྲུབ་ཀྱི་མཚོན་རྟགས་ཤིག་དང་། ཆོས་ལུགས་རིས་མེད་དང་རིག་གཞུང་འདྲ་མིན་ཡོངས་ལ་གཅིག་མཚུངས་ཐོག་བརྩི་བཀུར་དང་ལེན་ཞུ་བའི་མཚོན་རྟགས་ཤིག་ཀྱང་ཡིན་ཅེས་འཁོད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཕུལ་བའི་འཕྲིན་ཡིག་ནང་། གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ཀྱི་ཚབ་གནང་སྟེ་འཚམས་འདྲི་ཞུས་པ་དང་སྦྲགས། ད་བར་རྒྱ་གར་གྱི་སྲིད་འཛིན་རིམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་པ་དེ་ནི། རྒྱ་གར་དང་བོད་གཉིས་བར་ཆོས་དང་རིག་གཞུང་ཐོག་འབྲེལ་བ་གང་ལེགས་ཡོད་པའི་རྟགས་མཚན་ཞིག་ཡིན་གསུངས་པ་དང་། སྐུ་ཉིད་ཀྱི་དབུ་ཁྲིད་དུས་སྐབས་སུ། རྒྱ་བོད་གཉིས་བར་གྱི་འབྲེལ་མོལ་ཡོང་ཐུབ་རྒྱུའི་རེ་འདུན་ཡོད་ཅེས་འཁོད་འདུག། རྒྱ་ནག་གི་ཆེས་གྲགས་ཅན་རང་དབང་མང་གཙོ་འཐབ་རྩོད་པ་དང་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ལིའུ་ཞའོ་པོ། རྒྱ་ནག་གི་བཙོན་ཁང་ནང་ཡུན་རིང་མནར་གཅོད་འོག་སྙུན་གཞི་ཚབས་ཆེ་ཕོག་ནས། གཟའ་འཁོར་སྔ་མའི་རེས་གཟའ་ཕུར་བུའི་ཉིན་མོར་འདས་གྲོངས་སུ་གྱུར་ཡོད་པ་དང་། ཡིད་སྐྱོའི་གནས་ཚུལ་དེ་ལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ད་རིང་གཟའ་པ་སངས་ཀྱི་ཉིན་རྒྱབ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། མཆོད་འབུལ་སྨོན་ལམ་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད། རྡ་ས་མི་མང་བཅས་མཉམ་ཞུགས་གནང་ཡོད་པ་རེད། ང་ཚང་མ་འཛོམས་དགོས་དོན་འདི་གཙོ་བོ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པའོ་ཁོ་རང་འདས་གྲོངས་སུ་ཕྱིན་པ་རེད། ཁོང་དང་ཁོང་གི་ནང་མིའི་ཆེད་དུ་ང་ཚོ་དེ་འཛོམས་བྱས་ཐུགས་སྨོན་གནང་ཡ་རང་ཆེད་དུ་དེ་ཕེབས་བསྡད་ཡོད་རེད། ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། འཛམ་གླིང་གཞན་དང་མཐུན་པའི་མང་གཙོ་ཀ་བ་གསུམ་ཡོད་པ། གཏམ་བརྗོད་རང་དབང་ཡོད་པ། འོས་བསྡུ་བྱེད་ཆོག་ཡག་གི་དགོས་ཀྱི་འདུག་ཞེས་བྱས་ད་འདི་ན་གསལ་པོ་ཞེ་དྲག་བཀོད་ཡོད་རེད། འདི་གས་ཁོ་རང་བྱས་རྗེས་ཆེན་པོ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། ཡིན་ནའི་དམིགས་བསལ་བོད་དང་འབྲེལ་བ་ག་རེ་ཡོད་རེད་ཟེར་ན། རྒྱ་ནག་ནང་ལ་མང་གཙོ་རྩོད་མཁན་བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་བོད་དོན་ཆེད་དུ་ཁོ་རང་རང་ཐོག་ནས་ཡིན་པ་ཡིན་ན་ཡང་ཐོག་མ་བོད་དང་འབྲེལ་བའི་ཐོག་ནས་ཨ་ནི་དོན་ཚན་12་ཞེས་པའི་ཡིག་ཆ་ཅིག་བཀྲམ་པའི་སྐབས་ལ། འདིའི་ནང་ལ་འགན་འཁུར་འཁྱེར་མཁན་མཚན་རྟགས་སྐྱོན་མཁན་དང་ཤོས་གྲངས་ལ་ཁོ་རང་ཚུད་བསྡད་ཤག། ལིའུ་ཞའོ་པའོ་ཨ་ནི་བོད་པའི་ཆེད་དུ་ཡིན་པ་ཡིན་ན་ཡང་བཀའ་དྲིན་ཆེན་པོ་ཡིན་པ་ལ་བརྟེན་ནས་ཨ་ནི་ཁོང་གིས་ད་འདས་གྲོངས་སུ་ཕྱིན་ཡོང་དུས་སྐབས་ལ་ང་ཚོའི་གི་བོད་པའི་ད་ནང་ཆོས་ཀྱི་ལམ་ལུགས་ཐོག་ནས་ཨ་ནི་ཐུགས་སྨོན་གནང་ཡ་དེ་གལ་ཆེན་པོ་ཡིན་ཙང་ད་རིང་དེ་འཛོམས་བྱས་ཐུགས་སྨོན་གནང་ཡ་དེ་རེད། ཁོ་རང་གི་སྐུ་ཟླ་དང་ཁོ་རང་གི་ནང་མི་ཡོངས་ལ་ཨ་ནི་ང་ཚོ་ཚང་མས་ཐུགས་ལ་བཅང་དགོས་ཡ་གཅིག་དང་། ཨ་ནི་ལིའུ་ཞའོ་པའོ་འདས་གྲོངས་སུ་འགྲོ་བ་རེད་དེ། ཁོ་རང་གི་མངོན་འདོད་དེ་གང་མགྱོགས་འགྲུབ་པ་ཤོག། ཁོ་རང་ཡིན་ནའི་འདས་གྲོངས་སུ་འགྲོ་བ་རེད་དེ། རྒྱ་ནག་རང་ལ་འཁྲུངས་བྱས་ཨ་ནི་མང་གཙོ་རྩོད་མཁན་ཏན་ཏན་རང་ཅིག་ཆགས་པ་ཤོག་ཞེས་བྱས་ སྨོན་ལམ་རྒྱག་ཡ་གཅིག་དེ་རེད། ད་ཨ་ནི་རྒྱ་ནག་སྤྱི་ཡོངས་ནང་ལ་མང་གཙོ་ཡོང་བ་ཡིན་ན་བོད་དོན་ལ་ཡིན་པ་ཡིན་ནའི་ཕན་གྱི་ཡོད་པ་དེ་བརྗོད་མི་དགོས་པ་རེད། དེ་སོང་ཚང་མས་ཐུགས་སྨོན་ད་ལྟ་གནང་བསྡད་དགོས་པ་རེད། ཨ་ནི་གང་ཐུབ་གནང་རོགས་གནང་ཞེས་བྱས་ཞུ་ཡ་གཅིག་དེ་ཡིན་གཙོ་བོ་དེ། དེ་ནས་ད་ལྟ་དེ་སྐྱབས་ཐོ་ནང་ལ་བཀོད་པ་ནང་བཞིན་རེད། ཉེ་ཆར་བསྟན་འཛིན་ཆོས་དབྱིངས་ལགས་ཝཱ་ཎ་མཐོ་སློབ་ཀྱི་སློབ་ཕྲུག་ན་གཞོན་ཞིག་ཨ་ནི་ཡང་རང་ལུས་མེར་སྲེག་བཏང་བྱས། ཁ་སང་གཞི་རྩའི་ད་ལྟ་ཝཱ་ཎ་མཐོ་སློབ་ཀྱི་འགན་འཛིན་དགེ་བཤེས་ངག་དབང་བསམ་གཏན་ལགས་ནས་ཁོ་རང་གི་གནས་སྟངས་སྐོར་ནས་དུས་དང་དུས་སུ་འབྲེལ་བ་བྱས་ཡོང་གི་འདུག་ཁ་སང་ད་ཝཱ་ར་ཎ་སི་ནས་ལྡི་ལི་སབ་དར་ཇང་སྨན་ཁང་དྲག་ག་ལ་ཕ་གི་སྐྱེལ་ཐུབ་ཤག་ཡིན་ནའི་ད་ལྟའི་ཆ་ལ་ཁོ་རང་གནས་སྟངས་ཛ་དྲག་ཆགས་བསྡད་ཤག་ཨ་ནི་སྨན་པ་ཚོ་གཟིགས་སྟངས་བྱས་པ་ཡིན་ན་ཁོ་རང་ལུས་དེ་མེས་ཚིག་པ་འདི་ད་ཧ་ལམ་90%སླེབས་བསྡད་ཤག་དེ་ཡོང་དུས་སྒང་ལ་ནི་ཛ་དྲག་ཆགས་ཡོང་དུས་སྒང་ལ་ཁོ་རང་ཡང་བཞུགས་དང་མ་བཞུགས་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ཤག་དེ་ཡོང་དུས་རང་བཞིན་གྱི་ད་ཁོ་རང་གི་ཀུན་སློང་དང་ལྷག་བསམ་ལ་ང་ཚོའི་ཏན་ཏན་རང་དོགས་པ་གང་ཡང་ཡོད་མ་རེད། བོད་རྩ་དོན་ཆེད་དུ་ཁོ་རང་གི་རང་ལུས་མེར་སྲེག་བཏང་ཡོང་དུས་སྐབས་ལ་བོད་པ་ཡིན་པའི་ཆ་ནས་ཨ་ནི་ཁོ་རང་ཆེད་དུ་ཡིན་པ་ཡིན་ནའི་ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་གཙོ་བོ་དེ་ཡིན། མཐའ་དོན་ལིའུ་ཞའོ་པའོ་དང་ཁོང་ཆེད་དུ་ཐུགས་སྨོན་གནང་རོགས་གནང་ཞུ་ཡ་དང་། བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཛ་དྲག་གནས་སྟངས་གཞི་བཞག་པའི་ཐོག་ནས་ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ཞབས་ལིའུ་ཞའོ་པའོ་ནི་རྒྱ་མི་རིགས་ཁོ་ནའི་ཆེད་དུ་རང་དབང་དང་མང་གཙོའི་ཐོབ་ཐང་དོན་གཉེར་གནང་མཁན་ཞིག་མིན་པར། བོད་ཀྱི་གནད་དོན་ཐོག་ལ་ཡང་སེམས་ཁུར་ཆེན་པོ་གནང་མཁན་ཞིག་ཀྱང་ཡིན་པ་རེད། ལྷག་པར་ཕྱི་ལོ་2008ལོར་བོད་ས་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ། རྒྱ་ནག་གཞུང་ནས་དྲག་གནོན་ཚབས་ཆེ་བྱས་སྐབས། ཁོང་དང་ཝང་ལི་ཞུང་སོགས་རྒྱ་མི་ཤེས་ཡོན་ཅན་30ཙམ་ནས་རྒྱ་ནག་གཞུང་ལ་བོད་དོན་ཐག་གཅོད་ཡག་པོ་བྱེད་དགོས་པའི་དོན་ཚན་12ཅན་གྱི་ཞུ་སྙན་ཞིག་ཀྱང་ཕུལ་ཡོད་པ་རེད། ཉེ་ལམ་ཁོང་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་རྒྱལ་སྤྱིའི་དབུ་ཁྲིད་ཁག་དང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ནས་འབྲེལ་ཡོད་ནང་མིར་ཐུགས་གསོའི་གསུང་འཕྲིན་དང་ཐུགས་སྨོན་སྐྱབས་འཇུག་བཅས་གནང་ཡོད་པ་རེད། ད་ག་ནང་བཞིན་འཛམ་གླིང་ཁྱོན་དུ་གནས་པའི་མང་གཙོའི་དོན་གཉེར་བ་ཚོགས་སྒེར་མང་པོས་རྒྱ་ནག་གཞུང་གི་བྱ་སྤྱོད་ལ་ངོ་རྒོལ་གྱི་ལས་འགུལ་སྣ་ཚོགས་ཡང་སྤེལ་ཡོད་པ་རེད། དེ་བཞིན་རེས་གཟའ་སྤེན་པའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་རྒྱ་མིའི་གྲོང་ཁྱེར་ཧྥ་ལ་ཤིང་དུ་རྒྱ་རིགས་དང་བོད་རིགས་ལྷན་འཛོམས་ཐོག་ནས་སྐུ་ཞབས་ལིའུ་ཞའོ་པའོ་ལ་མྱ་ངན་རྗེས་དྲན་གྱི་ལས་རིམ་ཞིག་ཀྱང་གནང་ཡོད་པ་རེད། ལས་རིམ་དེའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་དོན་གཅོད་ལས་བྱེད། ཁུལ་དེའི་བོད་པའི་ཚོགས་པ་ཁག་གི་སྐྱིད་སྡུག་གི་སྐུ་ཚབ་དང་བོད་པ། རྒྱ་རིགས་ཤེས་ཡོན་ཅན་དང་རྩོམ་པ་པོ་སྒྱུ་རྩལ་བ་སོགས་མཉམ་ཞུགས་གནང་ཡོད་པ་རེད། ལས་རིམ་འདི་ནིའུ་ཡོག་གི་གྲོང་ཁྱེར་དུ་ཡོད་པའི་རྒྱ་རིགས་མང་གཙོ་དོན་གཉེར་བ་ཚོས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། འདི་ལོ་ཕྱི་ཟླ་5པའི་ནང་ཧྥ་རན་སིའི་སྲིད་འཛིན་འོས་བསྡུ་ཆེན་མོ་དང་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་གྲུབ་པའི་རྗེས་སུ། ཧྥ་རན་སི་ཙམ་མ་ཡིན་པར་ཡོ་རོབ་ཁྱོན་ཡོངས་ལ་ཆབ་སྲིད་འཕོ་འགྱུར་ཆེན་པོ་ཞིག་བྱུང་ཡོད་པ་དང་། གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཐད་འགྱུར་བ་ཕྱིན་ཡོད་པས། ཉེ་ཆར་བོད་དོན་རྒྱབ་སྐྱོར་གནང་མཁན་ཁག་ཅིག་གིས་ཧྥ་རན་སི་གྲོས་ཚོགས་ནང་དུ་བོད་དོན་རྒྱབ་སྐྱོར་མུ་མཐུད་ཡོང་ཆེད་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་ཞིབ་གནང་རྒྱུའི་ཐད་ལ་བཀའ་བསྡུར་གནང་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་པེ་རིས་འབྲེལ་མཐུད་པ་རྣམ་རྒྱལ་བསམ་གྲུབ་ལགས་གཉིས་ཚོགས་འདུར་བཅར་ཡོད་པ་རེད། ཚོགས་འདུ་བསྡུ་སྐོང་གནང་མཁན་གཙོ་བོ་ཧྥ་རན་སིའི་གྲོས་ཚོགས་ཀྱི་ཚོགས་གཞོན་སྐུ་ཞབས་ཅཱལ་སི་ཌི་གོར་སོན་ཡིན་པ་དང་། ཁོང་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཞིག་ཡིན་པ་རེད། ཐེངས་འདིའི་ཚོགས་འདུའི་སྐབས་སུ་ཧྥ་རན་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་གནང་མཁན་ཁག་ཅིག་ལྷན་ཞུགས་གནང་བ་དང་། ཚོགས་འདུའི་བརྗོད་གཞི་གཙོ་བོ་ནི་འདི་ལོར་སྐུ་ཞབས་ཨི་མེ་ནུ་ཨེལ་མེ་ཁི་རོན་མཆོག་ཧྥ་རན་སིའི་སྲིད་འཛིན་ལ་འཁོད་པ་ནས་བཟུང་ཡོ་རོབ་ཁྱོན་ཡོངས་སུ་ཆབ་སྲིད་འཕོ་འགྱུར་ཕྱིན་པ་དང་། དུས་སྐབས་འདིར་ཧྥ་རན་སིའི་གྲོས་ཚོགས་ནང་དུ་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཡོང་ཐབས་དང་། ད་ག་ནང་བཞིན་འདི་ལོའི་ཧྥ་རན་སིའི་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་གྲུབ་པའི་རྗེས་སུ། འཐུས་མི་གསར་བ་མང་པོ་ཞིག་སླེབས་ཡོད་པའི་ཁོངས་ནས་བོད་དོན་རྒྱབ་སྐྱོར་འཚོལ་ཐབས་སོགས་ཀྱི་སྐོར་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། དེ་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ནང་དུ་བདུན་ཕྲག་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནུབ་ར་ས་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཟངས་དཀར་དུ་ཞབས་སོར་འཁོད་དེ། ཁུལ་དེར་འཕྲོད་བསྟེན་སྨན་ཁང་དང་གསོ་རིག་ཉམས་ཞིབ་ཁང་ཞིག་དབུ་འབྱེད་དང་། ས་གནས་མི་མང་ཚོར་ཆོས་འབྲེལ་ད་ག་ནང་བཞིན་ཁུལ་དེའི་ཁ་ཆེའི་ཡུལ་པ་ཚོར་དམིགས་བསལ་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། གཟའ་ཉི་མའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟངས་དཀར་དུ་ཞབས་སོར་འཁོད་པ་དང་། མཛད་འཕྲིན་གྱི་ཐོག་མར་འཕྲོད་བསྟེན་སྨན་ཁང་དང་གསོ་རིག་ཉམས་ཞིབ་ཁང་འདིའི་དབུ་འབྱེད་རབ་གནས་བཀའ་དྲིན་བསྩལ་ཡོད་པ་རེད། སྨན་ཁང་དང་ཉམས་ཞིབ་བསྟི་གནས་ཁང་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་དེར་ཆིབས་བསྒྱུར་ཐེངས་སྔོན་མའི་སྐབས་སུ། ས་གནས་སུ་མང་ཚོགས་ཀྱི་འཕྲོད་བསྟེན་ཆེད་སྨན་ཁང་ཞིག་དགོས་མཁོ་གཟིགས་ནས། གང་ཉིད་ནས་མཐུན་འགྱུར་རོགས་རམ་བསྩལ་རྒྱུའི་ཞལ་བཞེས་དང་བཅས་གསར་རྒྱག་གནང་བ་ཞིག་ཡིན་པ་རེད། དེ་ཉིན་༸གོང་ས་མཆོག་གིས་མང་ཚོགས་རྣམས་ལ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་པའི་བཀའ་སློབ་ཡང་ཕེབས་ཡོད་པ་རེད། དེ་ནས་ཟངས་དཀར་ཕོ་བྲང་དུ་ཆོས་འབྲེལ་དང་བཀའ་དབང་དབུ་འཛུགས་མཛད་ཡོད་པ་རེད། ཆོས་འབྲེལ་དུ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་དང་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་ཀྱི་བཀའ་ཆོས་སྩལ་ཡོད་པ་རེད། ཆོས་འབྲེལ་སྐབས་སུ་སྤྱི་ཚོགས་ནང་རིགས་མཐོ་དམན་གྱི་དབྱེ་བ་ཕྱེ་མི་རུང་བའི་སྐོར་ལ་བཀའ་སློབ་ནན་མོ་ཕེབས་པ་དང་འབྲེལ། ས་ཁུལ་དེར་རིགས་དམའ་བར་བརྩིས་པའི་མི་གསུམ་ལ་གང་ཉིད་ཀྱི་ཞལ་འབག་གསོལ་སྩལ་ཡང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིགས་མཐོ་དམན་གྱི་དབྱེ་བའི་བྱ་སྤྱོད་དེ་ནི་ཧ་ཅང་བློ་ཕམ་པའི་གནས་ཚུལ་ཞིག་ཡིན་པ་དང་། དེའི་ཐད་མིང་གནས་ཡོད་མཁན་ཚོས་འགན་འཁུར་བླངས་ཏེ་དཀའ་ངལ་དེ་སེལ་ཐབས་བྱེད་དགོས་པའི་བཀའ་སློབ་ཡང་ཕེབས་ཡོད་པ་རེད། དེ་ནས་ཚེས་པ་18ཉིན་སེར་སྐྱ་མང་ཚོགས་ལ་གང་བློ་མའི་ལྗགས་ལུང་དང་སྨན་བླའི་རྗེས་གནང་། ད་ག་ནང་བཞིན་སྙིང་པོ་དོན་གསུམ་དང་དེའི་འགྲེལ་བ་རྒྱལ་བ་དགེ་འདུན་གྲུབ་པའི་མཛད་པ་གཉིས་ཀྱི་ལུང་དང་ཁྲིད་བཅས་བཀའ་དྲིན་སྩལ་འདུག་པ་དང་། དེ་ཉིན་མང་ཚོགས་ནས་བརྟན་བཞུགས་བསྟར་འབུལ་ཡང་ཞུས་ཡོད་པ་རེད། ཆོས་འབྲེལ་གྲུབ་པའི་རྗེས་སུ་ཟངས་དཀར་དཔའ་གདུང་ཁུལ་གྱི་ཁ་ཆེ་ཨན་ཇུ་མ་ནེ་མོ་ཧི་ནུར་ཨིས་ལམ་ཟེར་བའི་ཚོགས་པས་གསོལ་འདེབས་ཞུས་དོན་ལྟར། ཁ་ཆེ་མང་ཚོགས་ལ་བཀའ་སློབ་སྩལ་ཞིང་། སྐབས་དེར་ས་ཁུལ་དེའི་ནང་གི་ནང་པ་དང་ཁ་ཆེ་བར་མཐུན་སྒྲིལ་ཡག་པོ་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟངས་དཀར་ཁུལ་དུ་ཉིན་གྲངས་གསུམ་རིང་མཛད་འཕྲིན་བསྐྱངས་ནས། ཕྱིར་རྒྱལ་ས་གླེ་རུ་ཆིབས་བསྒྱུར་བསྐྱངས་ཏེ་ད་ལྟ་མུ་མཐུད་གླེ་རུ་མཛད་འཕྲིན་སྐྱོང་བཞིན་ཡོད་པ་རེད། གཟའ་འཁོར་འདིའི་ནང་ཧྥ་རན་སིའི་གྲོས་ཚོགས་གོང་མའི་ནང་དུ་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་མི། བོད་རིགས་ཚོགས་པའི་ཚོགས་མི་སོགས་མི་གྲངས་60ཙམ་ལྷན་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་82ཀྱི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། སྦར་སིལ་སྐུ་ཚབ་དོན་ཁང་ནས་གོ་སྒྲིག་གནང་བའི་ལས་རིམ་དེའི་ཐོག་བོད་དོན་གློག་བརྙན་གཟིགས་འབུལ་དང་། སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་བར་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་དང་། བོད་མིའི་རང་ལུས་མེར་སྲེག་སྐོར་གྱི་དྲི་བ་ཁག་ལ་ལན་འདེབས་བཅས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་བཏང་འགོ་བཙུགས་ནས་ལོ་གཅིག་ཧྲིལ་པོ་འཁོར་བའི་ཉིན་མོ་དང་བསྟུན་ནས། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་བརྙན་ཐུང་ཞིག་འདོན་སྤེལ་གནང་ཡོད་པ་དང་། བརྙན་ཐུང་དེ་དབྱིན་སྐད་ནང་དུས་ཡུན་སྐར་མ་2ཙམ་ཡོད་པ་རེད། བརྙན་ཐུང་དེའི་ནང་གཙོ་བོ་རྒྱ་ནག་གཞུང་གིས་འཛམ་གླིང་ནང་བོད་བརྒྱུད་ནང་བསྟན་སློབ་གཉེར་བྱ་ཡུལ་བསྟི་གནས་ཁང་ཆེ་ཤོས་སུ་གྲགས་པའི་གསེར་རྟ་བླ་རུང་ཆོས་སྒར་གྱི་བཙུན་མ་རྣམས་དགོན་པ་ནས་བཙན་དབང་འོག་ཕྱིར་འབུད་བཏང་བ་མ་ཟད། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་ཟེར་བ་སྤེལ་ནས་ལུས་ལ་ཆོས་གོས་ཚབ་ཏུ་རྒྱ་ཆས་སྤྲད་བཅུག་ནས་རྒྱ་གཞས་བཏང་བཅུག་པ་སོགས་ཕྱོགས་སྒྲིག་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་རྒྱ་གར་གྱི་གྲོས་ཚོགས་ནང་ས་མཱ་ཇ་ཝཱ་དི་ཆབ་སྲིད་ཚོགས་པའི་འགོ་ཁྲིད་དང་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་མུ་ལ་ཡམ་སིང་ཡ་དབ་མཆོག་གིས་བོད་ཀྱི་གནད་དོན་ཐོག་ལ་གླེང་ཡོད་པ་རེད། སྐུ་ཞབས་ཡ་དབ་མཆོག་གིས་གྲོས་ཚོགས་ཀྱི་སྟོང་པའི་དུས་ཚོད་ལེན་གནང་སྟེ་བོད་ཀྱི་གནད་དོན་སྐོར་ལ་གླེང་བའི་སྐབས་སུ། རྒྱ་གར་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་བའི་ལངས་ཕྱོགས་དེ་ནི་ནོར་འཁྲུལ་ཞིག་ཡིན་པ་དང་། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་མ་ཟད། རྒྱ་དཀར་ནག་གཉིས་ཀྱི་བར་གནས་རྒྱལ་ཁབ་ཞིག་ཀྱང་ཡིན། དེ་འདྲ་སོང་ཙང་རྒྱ་གར་ནས་ད་ཆ་བོད་ཀྱི་ལོ་རྒྱུས་དེ་ལ་རྒྱབ་སྐྱོར་བྱ་རྒྱུའི་དུས་ཚོད་སླེབས་འདུག་ཅེས་གསུངས་ཡོད་པ་རེད། སྐབས་16པའི་སྤྱི་འཐུས་རྣམ་པ་བོད་མིའི་འདུས་སྡོད་ས་གནས་ཁག་ལ་འཚམས་གཟིགས་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་རྣམ་གཉིས། ཕྱི་ཟླ་7པའི་ཚེས་པ་1ནས་19བར་དུ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གྲོང་ཁྱེར་ཅེན་ནའི་དང་ཨོ་རོ་ཝིལ། པོན་ཌི་ཅེ་རི་ད་ག་ནང་བཞིན་བོད་མིའི་གཞིས་ཆགས་བདེ་སྐྱིད་སླར་གསོའི་ཁྱབ་ཁོངས་ཟློས་གར་ཁག་ལ་གཟིགས་སྐོར་ཕྱོགས་བསྐྱོད་གནང་སྟེ། ས་ཁུལ་དེ་ཚོའི་ནང་གི་བོད་མི་སེར་སྐྱ་མི་མང་སློབ་ཕྲུག་དང་བཅས་པའི་བདེ་སྡུག་གཟིགས་ཞིབ་གནང་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་འཕྲིན་སྐོར་དང་བོད་ནང་གི་ཛ་དྲག་གནས་སྟངས་སྐོར། བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་སྐོར་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་མང་གཙོའི་འཕེལ་རིམ་དང་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་། ལས་དོན་བྱེད་ཕྱོགས་སོགས་ཀྱི་ཐོག་ལ་གསུང་བཤད་ཡང་གནང་ཡོད་པ་རེད། སྤྱི་འཐུས་རྣམ་གཉིས་ནས་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དང་ཡང་མཇལ་འཕྲད་གནང་འདུག་འདིའི་མཚམས་ནས་གཟའ་འཁོར་གཅིག་གི་གནས་ཚུལ་སྙན་སྒྲོན་ཞུས་ཟིན་པ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་ཀྱི་ཡོད། བོད་སྐད་ཙམ་མིན་པར་བོད་ཡིག་དང་དབྱིན་ཇི། རྒྱ་ཡིག་བཅས་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་།